ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ང་ད་ལྟ་བརྙན་ཐུང་ཡུན་རིང་པོ་ཅན་བཟོས་ཡོད་ར། འདི་ངས་དེ་ལ་ཨ་ནི་ཆང་ས་ཅིག་བརྙན་ཐུང་བླུགས་ཡིན་ར། ཨ་ནི་དེ་ནས་ད་ད་ལྟ་ང་རང་རང་བརྒྱུད་ནས་བཟོས་པའི་བརྙན་ཐུང་དེ་ནི་ང་ད་ལྟ་ཡུན་རིང་པོ་ཅན་བཟོས་ཡོད་ར་ཡ། ག་ལ་ད་ལྟ་ང་ཚོ་འདི་ངས་དེ་ལ་ནི་ང་དང་ང་ཡི་རོགས་པ་དེ་ལ་འགྲོ་ཡོད་ར། ག་རེ། ས་རོ་ཇི་ནི་ན་གར་ལ་འགྲོ་ཡིན་པ། ཨ་ནི་ད་ག་དོ་ལོ་འགྲོ་ཉོས། ཨ་ནི་དེའི་རྗེས་ལ་དོ་ལོ་ཉོ་རྒྱུ་དེ་ང་ཡིན་དེ་བཞིན་ནི་ང་ཚོ་ཧོལ་བྱེད་ད་ཡ། འོ་དེ་ཧོལ་བྱེད་ང་སྟོན་འོང་བསམ་སང་ད་ག་སྟོན་ངེས་འགྲོ་སི་ར། ཨ་ཧོ་དེ་གས་ནི་ང་ས་རོ་ཇི་ནི་ཡ་ཅི་ད་བརྙན་ཐུང་ངས་ནས་བཟོས་ཡ་ད་མང་པོ་བཟོས་ཚར་ཡིན་ར། ཡ་ནི་འོ་དེ་ད་ང་ད་ག་ཡིན་དེ་དོ་ལོ་ཉོ་རྒྱུ་ཡ་ཅི་ཡིན་དེ་ཧོལ་འགྲོ་ཅིག་ང་ཡ་སྟོན་འོང་བསམ་སོ། ང་ཡི་ད་དོ་ལོ་ཡ། དོ་ལོ་མང་པོ་ད་རག་མ་སོང་ད་ར་ཡ། ཡིན་ན་ཏིས་ཅིག་རག་སོང་ར། ཨ་ནི་འདི་ང་ཡི་ད་ལྟ་ང་ཡི་ཁྱེད་ཚོ་ལ་སྟོན་འོང་ར། ག་རེ་ག་རེ་ཉོས། དང་པོ་དེ་ར། དོ་ལོ་དང་པོ་དེ་ཇ་མ་ཉོས་ར། ག་ལ་ནི་ད་གནམ་གཤིས་ཚ་ཚོ་ད་ནི་ཇ་མ་ཡིན་ན་ཡང་སིལ་བུ་བྱས་ནི་ག་ལ་ཏིས་སྙིང་རྗེ་མོ་འགྲོ་ད། ལས་དང་ཤོས་ཇ་མ་འདི་རེད་ར། ཇ་མ་ཁ་ལོ་མང་པོ། དེ་ཡ་ད་ནི་གྱོན་ནས་སྟོན་འོང་ར། དེ་ལ་ང་ཡི་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་སྒོར་མོ་200་སྤྲད་ཡིན་ར་ཡ། ཧེན་ད་ག་ཚོད་350་ཡིན་ན་ཅིག་ལ་སོ་200་སྤྲད་ཡིན་ར། སྙིང་རྗེ་མོ་འདུག་རེ་ཇ་སྙིང་རྗེ་མོ་རེ་ཇ་ཡག་པོ་འདུག་ར་ཡ། སོབ་སོ་བྱས་ཨ་ནི་དེ་ཟུར་ལ་ཨེ་དེ་ཀཊ་ཆུང་ཆུང་བྱས་ར་སྙིང་རྗེ་མོ་རེད་ཡ། དེ་བ་ལ་ཨེ་དེ་ང་ཚོ་ཧང་གོ་སི་ནི་ཀར་སི་རུ་གྱོན་ན་ང་སྙིང་རྗེ་མོ་མཐོང་རྒྱུ་བསམ་སོང་ར་ཡ། ནོ་དེ་ཉོས་ཡིན་པ། འདི་ལ་ཇ་མ། འདི་ག་མ་ཏག་ཏག་རེད་འདུག་པུས་མོ་བར་ལ་ཡ། ཨ་འདི་ལ་ཀཊ་འགྲོ་ཆུང་ཆུང་ཞིག་རེད། འདི་མ་ནི་མོ་ཐོག་སུ་ལ་ཡ་ཏིས་ཁ་ལ་ཕི་ཊིང་ཡོད་ལ་མེད་ལ་འགྲོ་ཆུང་ཆུང་ར་ཡ། ཨ་ཚེ་ད་ས་མར་ཀ་ལར་རེད་ད་སྙིང་རྗེ་མོ་རེད་ར། སྒོར་མོ་200་ལ་ཁོ་ད་ང་ཁ་ལ་འགྲིག་ཐག་ཆོད་ཡོད་རོ་ཞིག་འདུག་ར། གཉིས་པ་དེ་ག་རེ་ཉོས་ཡིན་ལབ་ན་འདི་ཉོས་ཡིན་ར་ཡ། འོན་ཇུ་ལབ་ར་གན་ཇི་ལབ་ར་ག་ལབ། འདི་ཀའོ་འདི་ཉོས་ཡིན་ར། འདི་ཀའོ་འདི་སིལ་བུ་བྱས་ཡ་ཡ། སྙིང་རྗེ་ཡོང་གི་འདུག་ང་ལ་ཨ་ཆུང་ཡིས་སྟོན་སི་ཡ་ཡ། དེ་ལ་ང་ཡི་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན་སྒོར་མོ་100་སྤྲད་ཡིན་ར། སག་སག་བྱས་ད་ག་ལབ། དབྱར་ཁ་ཞིག་ད་ཡག་ཤོས་འདུག་ར་ཡ། སྒོར་མོ་100་ལབ་ན་གོང་འོས་ཁེ་བོ་ར་ར། ད་ག་ཡི་ད་གྱོན་ཏོ་ཏིས། དེ་ནས་མདུན་ལ་མཐེབ་ཆུང་ཡོད་རྒྱུ་ཡིན་དེ་འདུག་ར་ག་ལབ་ཏིས། མདུན་ནས་ལྟ་ན་ཏིས་ཅིག་འདི་རྒྱ་མིའི་ཅིག་ཌི་ཛའིན་འདྲ་བོ་འདུག་ར་ཡ། ཡིན་ཡང་ལྟ་བ་ར་གྱོན་ནས། མི་སྙིང་རྗེ་མོ་ད། ད་བ་ལ་སོ་སོ་གར་གྱོན་ན་འོ་དུང་ཇ་མ་ག་འདྲ་བྱས་ནས་ལ། ཨ་ནི་དཔེ་སིལ་བུ་འདུག་ར་ཡ། ང་འདི་སྙིང་རྗེ་མོ་དང་གྱོན་ར་ད་ནི་སྙིང་རྗེ་འདུག་ད། སྒོར་མོ་100་རང་བརྒྱ། ད། སྙིང་རྗེ་མོ་ད་འདི་ཡ་ཡོད་ན་འདྲ་སྙིང་རྗེ་ཅིག་གི་ནི་ཡ། ད་ད་ད་འདིའི་རྗེས་ལ་གཞན་པ་ཅིག་གཏོང་ར། དེ་ལ་ང་ཡི་ཧ་ལ་སོ་སྒོར་མོ་100་སྤྲད་ཡིན་ལ་ས། ད་དེ་ནས། ད་ནི་དབྱར་ཁ་དུས་ཚོད་ར་ཡིན་ན་ཡང་དགུན་ཁ་ཞིག་དོ་ལོ་གཅིག་ཉོས་ཡིན་ར། དེ། ཧའི་ནེག་སུ་ཝེ་ཊར་གཅིག་ལ། འདི་ལ་ང་ཡི་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ། འདི་ལ་སྒོར་མོ་200་སྤྲད་ཡིན་ར་ཡ། ཁོ་ཚོ་གི་ལས་དོ་ཡ་ཡ་འོན་འགྲོ་མང་པོ་རོ་ལ་ས་H&M་ནང་ལོ་སྒོར་མོ་2000་3000་འདི་ལེན་གི་རེད་ལ་ས། ཨི་གམ་གི་ད་གོང་ལེན་གི་མ་རེད། ད་1500་600་འགྲོ་ཨེ་འགྲོ་ད་ཡིན་སྲིད་ད་ར། ཡང་ཁ་ཚ་བ་ཆ་ཡ་ཡོད་ཡག་པོ་དེ་ཚོན་ཁྲ་ཡི་སྙིང་རྗེ་མོ་འདུག་ཨ་ནི་ག་ལོར་ཚང་མ་ཡ་བེད་ས་བ་ས་རྐྱང་འགྲོ་རེད་ཤི་ཡ་ཡ། ཨ་ནི་འོ་དེ་ད་ག་ལོར་དགུན་ཁ་ལེན་ནི་ལི་ར་རྗེས་ནས་ཨ་བེད་སྤྱོད་ནི་དགོས་ར་ཡ། བེད་སྤྱོད་ཡོད་ར། འོ་དེ་ད་ག་གཅིག་ཉོས་ཡིན་པ་ཡ། གོང་ཡི་ཁེའུ་ལ་ར་སི་ར་སྒོར་མོ་200་ལོ། སྙིང་རྗེ་པོ་དང་དྲོ་ཏོག་ཏོ་བྱས། ཡང་རེ་རེ་ད་དགུན་ཁ་གྲ་སྒྲིག་ད། སྒོར་མོ་200། ད་འདིའི་རྗེས་ལ་དོ་ལོ་ཉོས་ད་མང་པོ་ཉོས་མེད་ད་ར། འདི་གམ་ག་ལ། ད་འདི་ཡག་པོ་རོ་མཐོང་མ་སོང་ད་ར། ཡིན་ན་ཏིས་ཅིག་ཉོས་ར་ནང་འགྲོ་རྒྱུ་ནང་ལོ་ལ། ཨ་ཅིག་ད་ཚོན་ཁྲ་དཀར་པོ་དང་ནག་པོ་བྱས་ཨ་ནི་གཞན་པ་ག་རེ་འདུག་གཞན་པ་ག་ ལའིན་གཅིག་འདུག་ད་ཚོན་སྣ་རིམ་པ་ཅིག་ཡིན་ན་ཡང་ག་ལ་ཨ་ཅེ་ནག་པོ་སྙིང་རྗེ་འདུག་ལབ་ཡ་ཡ། དཀར་པོ་ད་ཡ་བཙོག་པ་ཆགས་ཡིན་ན་མང་པོ་ཅིག་ད་དཀར་པོ་དཀར་པོ་ད་ཚང་མ་གཙང་མ་བྱས་ནི་ལ་ཡི་ག་ལ་སྙིང་རྗེ་མོ་རོ་རེད་ད། ཡིན་ན་ཡང་ནག་པོ་ཡང་ཏིས་ཅིག་དེ་ལས་སྙིང་རྗེ་འདུག་མོ་ལ་ལས་མ་ཨ་ཡི་དེ་ཁྱོད་གཏོང་བ་ལ། ཅིག་ཤ་ལ་ཡིན། དེ་ལ་ང་ཡི་ང་དེ་ག་ཚོད་ལ་སོང་200། དེ་ལས་ཡིན་མང་ཆེ་བ་ཚང་མ་200་སྤྲད་ཡིན་ཡ། གཅིག་རང་གཅིག་ལ་འུ་ཚོ་དཀར་པོ་དེ་ལ་སྒོར་མོ་100་སྤྲད་ཡིན་པ་ཡ། གཞན་པ་གཅིག་ཡོད་ར་ད། ལྗང་མདོག་ཏུ་མང་ཆེ་ད་ཁ་ལ་ཀོ་མན་ཚོ་འགྲོ་ར་ཡིན་ན་ཡང་། འདི་ཏིས་སྙིང་རྗེ་འདུག་ཡ་ཡ། ནམ་རྒྱུན་ང་ཨེ་འདྲ་འགྲོ་ང་ད་ཨེམ་ཊི་ལ་ཚུད་ཡོད་ར་ཡིན་ན་ར་མ་སོང་ཡ་ས་རུ་སྙིང་ལ་ར། ད་ཅང་སྙིང་རྗེ་ད་འདི་ལ་ཡི་སྒོར་མོ་ག་ཚོད་སྤྲད་ཡིན་ལབ་ན། སྒོར་200། 200་སྤྲད་ཡིན་ར། དེ་ལ་ནི་མིང་ལ་ཁ་ལོ་ཡ་མ་ཊའིཊ་བཏང་ང་ཡང་འདུག་ར། ད་ནང་ལོགས་ལ་ཁ་ལོ་དུག་ལོག་གཉིས་ཚར་དུ་ར་ང་ཚོ་ཌ་བལ་ལེ་ཡར་ལེ་ར་ཡ། ད་ནི་སམ་མར་ཞིག་ཏག་ཏག་རེད་ཤག་ཡ། ཨ་ནི་ངས་ཅི་དུག་ལོག་འདི་ག་རང་རེད་ར། ད་ད་ང་ཅག་གི་དུག་ལོག་ཡང་གཉིས་ཉོས་རེད་ཡ། དུག་ལོག་དེ་ཇ་མ་ཉོས་ནི་འོ་དེ་ཡང་གྱོན་ནས་བཙོང་བ་ར། ཇ་མ་ཅག་གི་ཉིན་མོ་ད་དེ་ལ་ཡི་གུ་མི་གང་ཚོད་ག་ཚོད་སྤྲད་རེད་ལབ་ན་200་སྤྲད། སོ་སོའི་ང་ཚོ་ཕེང་ལ་ད་དུས་ཁ་ལོ་ད་ད་ཆ་བ་ཏིས་ཏིས་སྐྱོ་དེ་ཁོང་ཚོ་ཇག་ཇག་ཆ་ཡ་ཅིག་གནམ་གཤིས་རེད་ད་ཡ། ནི་འོ་དེ་གི་ཁ་ལོ་དངངས་སྐྲག་པོ་རྒྱག་ཐུབ་མེད་ད་གི། དངངས་སྐྲག་པོ་རྒྱག་ཐུབ་ན་སོ་སོ་ཁ་ལོ་སྙིང་རྗེ་མོ་འདི་ར་ཡི་ད་ཡ། ད་ན་འདི་ང་ཡོད་སྙིང་རྗེ་མོ་ད་ང་ལ་ཏིས་ཅིག་ཆེ་ར་ཐུབ་མ་ད་ཡ། གཞན་པ་ད་ཡ་སྙིང་རྗེ་མོ་ཅ་ལ། ཏིས་ཅིག་མཚན་སྙན་མ་འགྲོ་རེ་ཊྲོ་ཊའིབ་འགྲོ་ཆ་ཡི་ཅི། ཨ་ནི་དེ་ནས་ང་ཡི་ད་ད་ད་ཡང་སྐྱོ་ལ་ཅིག་ལ་ཡ་ལ། དེ་ཨེ་ལ་སི་ལ་ཡ་དེ་ལ་ང་ཚོ་གི་སྒོར་མོ་ག་ཚོད་སྤྲད་ཡིན་ལབ་པ། དེ་ལ་ཡང་སྒོར་མོ་200་སྤྲད་ཡིན་ལ། 200 200་ག་ཚོད་ངས་ང་ཚོ་གཅིག་གཉིས་གསུམ་བཞི། 200 400 500 600 700 800 900། ང་ཡི་སྒོར་མོ་900་གི་དུག་ལོག་ཉོས་ཡིན་ར། སྒོར་མོ་900་ལ་དུག་ལོག་རྐང་བཞི་རེ་ལྔ་རེ་ཅིག་རག་སོང་ར། ནི་ཨ་ཅེ་གཉིས་ཀྱིས་དེ་ར་གཉིས་ཀ་མཉམ་དུ་ཉོས་ཡ། སྒོར་མོ་200 200་སྤྲད་སྒོར་མོ་400། འདི་ཇ་མ་ཡོད་སིལ་བུ་ཡོད་ར། ཚོན་ཁྲ་ཡི་སྙིང་རྗེ་མོ་ད་ཡོད། དབྱར་ཁ་ཞིག་ཏུ་ཡོད། དབྱར་ཁ་ཞིག་ཏུ་ཡོད་ཡག་པོ་དེ་ཡོད་སིལ་བུ་ཡོད་ཇ་མ་མ། ང་ཡི་གྱོན་གཏོང་ད་ད། འདི་ཇ་མ་འདི་རེད། པུས་མོ་མ་སི་ཏ་ཏུ་ཡོད་རེད་ཡ། རིང་ཐུང་རེད། དེ་ལ་ག་རེ་ཞིག་ཡག་པོ་འདུག་ལབ་ན་ཕ་གི་ཡོད་རེད། ཕ་གི་ཇ་མ་ཕ་གི་ཡོད་ན་ཡག་པོ་ད་རེད། ནང་ལོགས་ལ་ཅ་ལག་འགྲོ་ཁ་ལག་ད། ང་ཚོ་ཕོན་འགྲོ་ད་ནི་པེ་ཤ་བཞག་ན་དེ་ཞིག་ཁ་ལག་ལག་པ་ཡར་མར་གཡུག་ནས་འགྲོ་ཡ་ར། དེ་ཡོད་སུ་ཇ་མ་ཡོད་སུ་དེ་ཡོད་རེད། དེ་ཡོད་སྙིང་ང་ཏོ་ཡ་ཡ་ཁ་ལག་རྒྱུག་ཆ་ཡོད་ཡག་པོ་མཐོང་སོང་ཡ། ཡ་དཔེ་སིའུ་ཆ་དབྱར་ཁ་ཆེད་དུ་ཏག་ཏག་ཡོད་རྒྱུ་འགྲོ་ཅིག་མེད། དེ་འདི་ད་གིན་ཇ་མ་འདི་ལ་འདི་གང་གི་ཅེག་དེ་ཨ་ཅེ་ངས་ཅིག་རེད་ཡ། ཇ་མ་ཚང་མ་ངས་ཅིག། ཨ་ནི་ང་ཞིག་ད་ལྟ་ས་རོ་ཇི་ནི་ཅིག་ཧོལ་དེ་ནི་དེ་ག་རང་རེད་ར་ཡ། དུག་ལོག་རྐང་ག་ཚོད་རྐང་བརྒྱད། དྲུག་བདུན་བརྒྱད་འགྲོ་ཅིག་མ་གཏོགས་ཡོད་མ་རེད་ཡ། ནོ་དེ་ང་ད་ཁ་ལོ་དེ་འདི་སྟོན་ཅིག་ང་འདི་བརྙན་ཐུང་བཟོ་མཁན་འགྲོ་ས་ནོ་དེ་ང་ད་རིང་ཟེར་ཡིན་ར་ཡ། ཨ་ནི་རྗེས་ནས་ཨ་ནི་བརྙན་ཐུང་གཞན་པ་དེ་ཚོ་རྗེས་ནས་ང་ཡི་སུའི་སུ་གི་ཆུ་བོ་ར། ཨོ་ཨ་ནི་ངའི་བརྙན་ཐུང་འདི་ག་རང་ཡིན་ར། ཨ་ནི་ད་ལྟ་ང་འཛིན་གྲྭ་ལ་འགྲོ་གི་ཡོད། འཛིན་གྲྭ་འགྲོ་ཡ་གྲ་སྒྲིག་བྱེད། ཨ་ནི་དེ་ནས་ང་ཡི་ད་ལྟ་ང་ད་ལྟ་ལྡི་ལི་ལ་ལས་ཀ་ད་བྱེད་ཀྱི་མེད་ར། འཛིན་གྲྭ་འགྲོ་གི་ཡོད། ཨ་ནི་ང་ཡི་རྗེས་ནས་འཛིན་གྲྭ་གི་བརྙན་ཐུང་དེ་ང་ཡི་ཁྱོད་ཚོ་ལ་བཟོས་ནས་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་དྲག་པོ་གནང་རོགས་གནང་། བཱའི་བཱའི།